དེ་རིང་འཛམ་གླིང་ས་ཕྱོགས་གང་སར་གནས་པའི་དྲ་གྲོགས་རྣམ་པ་ལྷན་རྒྱས་དང་། ད་ལྟ་དེ་གར་གཟིགས་བཞིན་པའི་རྣམ་པ་ཚོ་ཚང་མ་ལ། གུས་མོས་གུ་རུ་པུ་ར་སམ་བྷོ་ཊའི་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་དབྱངས་མཚོ་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་ཞེས་པའི་ཐོག་ལ་གཏམ་བཤད་འགྲན་བསྡུར་ཞིག་གོ་སྒྲིག་གནང་འདུག་པ། གུས་མོས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་ཁ་ཤས་ཤིག་དཔེ་མཚོན་གྱི་ཚུལ་དུ་ཞུ་གི་ཡིན། དང་པོ། དེ་ལ་གལ་སྲིད་བོད་མི་ཞིག་ཁྲོམ་ཞིག་ལ་ཕྱིན་པ་ཡིན་ན། མི་དེ་བོད་ཡིག་དང་བོད་སྐད་མ་ཤེས་པ་ཡིན་ན་ཁོ་རང་བོད་པའི་གྲས་ལ་ཚུད་ཀྱི་མ་རེད། བོད་པའི་གྲས་ལ་མི་ཚུད་ན་མི་གཞན་གྱི་གྲས་ལ་ཡང་ཚུད་ཀྱི་མ་རེད། མཐའ་མ་དེ་ལ་ཁོ་རང་སུའི་གྲས་ལ་ཡང་མི་ཚུད་པ་ཡིན་ཙང་མཐར་ཁོ་རང་འགྲོ་བ་མི་ཡི་གྲས་ལ་ཡང་མི་ཚུད་པ་ཆགས་འགྲོ་གི་རེད། དེ་ནས་ཁོ་རང་གྲོགས་མེད་ཁེར་རྐྱང་ཆགས་འགྲོ་གི་རེད། བྱས་ཙང་གུས་མོས་བསྐྱར་དུ་ཞུ་ཡ་ལ། གལ་སྲིད་ཁྱེད་རང་བོད་པ་ཞིག་ཡིན་ན་བོད་ཡིག་བོད་སྐད་བེད་སྤྱོད་མ་བྱས་པ་ཡིན་ན་ཁྱེད་རང་ལ་རོགས་པ་རག་གི་མ་རེད་ལ། ཁྱེད་རང་བོད་པའི་གྲས་ནས་བུད་འགྲོ་གི་རེད། གཉིས་པ། དེ་ལ་གང་ཞུ་ཡ་ཡོད་ཟེར་ན། འཛམ་གླིང་གི་མི་ཚང་མས་རང་རང་གི་སོ་སོའི་སྐད་ཡིག་བེད་སྤྱོད་བྱེད་ཀྱི་ཡོད་རེད། སོ་སོས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་ཀྱི་ཡོད་རེད། མི་ཚང་མས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་ཀྱི་ཡོད་ན་ང་ཚོ་ག་རེ་བྱས་ནས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་མི་དགོས་པ་རེད། བྱས་ཙང་ང་ཚོས་སོ་སོའི་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་རེད། ང་ཚོས་སོ་སོའི་བོད་ཀྱི་སྐད་ཡིག་བེད་སྤྱོད་མ་བྱས་ན་སུས་བེད་སྤྱོད་བྱེད་ཀྱི་རེད། གསུམ་པ། གལ་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡོངས་རྫོགས་ཡོད་མཁན་གྱི་སྐད་ཡིག་གཅིག་པོ་དེ་ཆགས་ཀྱི་ཡོད་རེད། གལ་སྲིད་ང་ཚོ་སོ་སོའི་བོད་ཀྱི་སྐད་ཡིག་བེད་སྤྱོད་མ་བྱས་ན། ཨ་ནི་སངས་རྒྱས་ཀྱི་གསུང་རྒྱ་ཆེན་པོ་དེ་ཚོ་ཉམས་འགྲོ་གི་རེད། གལ་སྲིད་སངས་རྒྱས་ཀྱི་ཆོས་འདི་རྩ་ཆེན་པོ་འདི་འཛམ་གླིང་འདི་ཡི་ཐོག་ནས་ཉམས་སོང་བ་ཡིན་ན། འཛམ་གླིང་གི་མི་ཚང་མ་ལ་དཀའ་ངལ་མྱོང་གི་རེད། འཛམ་གླིང་གི་མི་ཚང་མའི་ཚེ་འདི་དང་ཚེ་ཕྱི་མ་གཉིས་ཀྱི་སྐྱབས་གནས་མེད་པ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་སོ་སོའི་བོད་ཀྱི་སྐད་ཡིག་སྦྱོང་དགོས་པ་དེ་ཧ་ཅང་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཐུགས་རྗེ་གནང་།